ང་ཐོག་མར་དེ་གསུངས་པ་རེད། ཁུ་ནུ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱིས་དེ་འདྲ་གསུངས་པ་རེད། ཨ་ནི་འབྲོམ་སྟོན་པས་དེ་འདྲའི་ལོ་རྒྱུས་ཤིག་འདུག་བ། འདི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་བཀའ་གནང་གི་ཡོད། འཕན་པོའི་དུ་བ་ཞིག་ལ་ཡ། ལྭ་ཅིག་གྱོན་བྱས། ཨ་ནི་འབྲོམ་སྟོན་པ་དེ་ན་ཕེབས་ཀྱི་ཡོད་པ་རེད། འབྲོག་ཆས་ཤིག་བཞེས་མཁན་ཨ་ཕོ་ཧོ་ཅིག་སྐྱོ་བོ་ཞིག་འདུག་ས་ཕེབས་ཡོང་གི་ཡོད་རེད། ཨ་ནི་གང་འཚམས་སུ་ནས་གྲྭ་པ་ཞིག་ཐུག་ཡིན་པ་རེད། གྲྭ་པ་དེ་གྲྭ་ཆས་ཡག་པོ་བྱས་ཡོད་མེད་འགྲོ། ཨ་ནི་དེ་ཁོ་གཉིས་ཡར་འདུག་སེ་ཡོད་དུས་ཙམ་ནས་གང་འཚམས་སུ་ནས་གྲྭ་པ་དེ་ཐང་རུ་ཆད་བྱས། ཨ་ནི་ཁོ་རང་ག་ཡིན་ན་ལྷམ་གོག་ཡིན་ན་དུག་ལོག་ཡིན་ན་ག་ཡིན་ན་ཅིག་ཨ་ནི་མར་ཕུད་བྱས། ཨ་ནི་ཨ་ཅོ་དེ་འདི་ཁྱོད་འཁྱེར་ཐུབ་རེད་གས་ལབ་རེད། ཨ་ནི་ཨོ་ཡིན་འདི་ཡིན་ཟེར་ནས་ཨ་ནི་ཨ་ཅོ་དེ་གིས་འདི་བསྣམས་ཕེབས་ཡིན་པ་རེད་འདུག་ཟེར་བྱས། དེ་ནས་ཡར་དེ་ལར་དུ་མར་རྒྱབ་བྱས། ཨ་ནི་དགོན་པ་གཅིག་གི་འཁྲིས་ལ་ཡར་མར་སླེབས་དུས་ཙམ་ནས་དགོན་པའི་དགེ་འདུན་པ་ཚོས་འབྲོམ་སྟོན་པ་གདན་འདྲེན་ཞུ་མཁན་དེ་གྲགས་འདུག་ག། འབྲོམ་སྟོན་པ་དེ་ཕེབས་ཀྱི་ཡོད་རེད། བྱས་ཙང་དགེ་འདུན་པ་ཚོས་ད་ཁོ་ཚོས་འབྲོམ་སྟོན་ཆོས་ཀྱི་རྒྱལ་པོ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ད་ཕེབས་ཀྱི་ཡོད་ཟེར་ནས་ཁོ་ཚོ་སེར་ཕྲེང་ལ་མར་བསྒྲིགས། སེར་ཕྲེང་བསྒྲིགས་བྱས་བསྡད་དེ་ཡོད་པ་རེད། ཨ་ནི། འདི་ནི་དེ་ཡང་ད་གྲྭ་པ་དེའི་བསམ་བློའི་ནང་ལ་ཡ། ད་འདི་ག་འདྲ་ཡིན་ན་བསམ། ད་གྲྭ་པ་ཡིན་ན་ག་ཡིན། དེ་སྔགས་འཆང་ཡིན་ན་ག་ཡིན། དེ་གི་བསམ་བློའི་ནང་ལ་ཡ། ཁྱད་མཚར། དེ་སེར་ཕྲེང་དེ་སུ་སྒྲིག་གི་ཡོད་ཡིན་ན། ང་ལ་ནི་སེར་ཕྲེང་སྒྲིག་མཁན་མ་རེད། ང་དེ་ཡོང་གི་ཡོད་པ་ཤེས་ཀྱི་ཡོད་མ་རེད། སུར་སྒྲིག་གི་ཡིན་ན་བསམ། ཨ་ནི་ཨ་ཅོ་དེ་དེ་ག་སོ་རེད། ཨ་བོ་ཧོ། ཨ་ཅོ་དེ། དེ་ནི་དགོན་པའི་གྲྭ་པ་ཚོ་ག་ཡིན་ན་ཟེར། ད་འབྲོམ་སྟོན་པའི་ཐུགས་ཡང་ནག་པོ་རུ་ཞིག་འདུག་ག་བྱས་ནས། ད་ཁོ་ཚོ་སེར་ཕྲེང་ང་བྱེད་ཀྱི་ཡོད་པའི་སྐད་ཆ་རེད་ཟེར་ཞུས་ཡོད་མ་རེད། ཨེ་ནི་དེ་གྲྭ་པ་ཡིན་ན་སྔགས་འཆང་ཡིན་ན་དེ་གིས་ཁོས་ཨ་ནི་དུག་ལོག་བསྐུར་བཞག་པ་དེ་འོ་ད་ཕར་རྩད་གཅོད་མཁན་མེད་པ་བྱས་ཁོ་བྲོས་ཕྱིན་པ་རེད། ཨེ་ནི་ངོ་ཚ་བྱས་བྲོས་ཕྱིན་པ་རེད། བྱས་ཙང་ཀ་འབྲོམ་སྟོན་པ་ཁོ་རང་གིས་དེ་གསུང་གི་འདུག་བ། ག་ས། རང་ཉིད་ཀུན་གྱི་གཙུག་ཏུ་བཀུར་ན་ཡང་། འོག་ཏུ་ཞུགས་ལ་འཇུག་པ་བདེ་བར་མཛོད་གསུངས་འདུག་བ། མི་གཞན་དག་ཚོས་དཔེ་ཅིག་སོ་སོ་ཅིག་ཞེ་པོ་ཅིག་རེད་ཟེར་ནས་ཟེར་གྱི་འདུག་ནས་སོ་སོ་དངོས་གནས་དྲང་གནས་རྟག་ཏུ་དམན་ས་ཟིན་དགོས་རེད། དེ་གི་ཞུ་ཡག་གི་བློ་སྦྱོང་གླང་དར་ཚིག་རྒྱན་ནང་གསུངས་པ་ནང་བཞིན་རེད། ད་དཔེ་གལ་ཆེན་པོ་རེད་ཤག་ངོ་མ་དེ་འདྲ་ཡིན་དུས། བྱས་ཙང་ང་ཚོ་བོད་པས་ཅིག་མཚན་ཉིད་ཚང་མ་ཚང་མ་བསྡད་པ་བྱས། ཁོ་རང་ཕ་གིར་ཅིག་མཚན་མཐོང་ཆེ་ཆུང་ཞིག་གང་ནས་འགྲོ་བསྡད་ཡ་དེ་ནོར་འཁྲུལ་རེད་ཤག་དེ་གཅིག་བྱས། མཚན་ཉིད་དང་ལྡན་པ་འཚོལ་བ་ལ་འབད་པར་བྱ་ཞིང་། སློབ་མ་བསྟེན་པར་འདོད་པ་རྣམས་ཀྱིས་ཀྱང་། ཅིག་ད་ཆོས་ཀྱི་འཕྲིན་ལས་རུ་ཅིག་བསྐྱང་འདོད་ཡོད་པ་རུ་ཅིག་ཡོད་པ་ཡིན་ན་ཡང་། མི་ལ་ཆོས་འཆད་སྤེལ་བྱེད་པ་ལ་རང་ལ་ཨེ་ནི་ལུང་རྟོགས་ཀྱི་ཡོན་ཏན་ཅིག་གང་ལྟར་མཁས་གྲུབ་གཉིས་ལྡན་ཟེར་ཏེ་མཁས་པའི་ཡོན་ཏན། གྲུབ་པའི་ཡོན་ཏན། མདོར་ན་མཁས་བཙུན་བཟང་གསུམ་ཟེར་བ་ད་དེའི་ཡོན་ཏན་སོ་སོ་རང་ལ་ཚང་བ་ཞིག་བྱས། མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་འབད་རྩོལ་བྱས་ནས་དེ་འདྲ་ཅིག་ཐོག་ནས་ཨ་ནི་གཞན་ལ་ཡ་ཅིག་མིག་དཔེ་རུ་མཚོན་ཐུབ་པ་ཞིག་ངས་གཞན་དག་གང་ཡིན་ན་མིན་ན་ངས་ལ་མིག་དཔེ་མཚོན་ཐུབ་པ་ཞིག་བྱ་ཡ་དེ་གལ་ཆེན་པོ་རེད་གསུངས་རེད། སློབ་མ་བསྟེན་པར་འདོད་པ་རྣམས་ཀྱིས་ཀྱང་དེ་དག་ཤེས་པར་བྱས་ནས་མཚན་ཉིད་དེ་དག་དང་ལྡན་པ་ལ་འབད་དོ། ད་འོ་ན་དུས་ཀྱི་དབང་གིས་ཡོན་ཏན་དེ་དག་ཚང་བར་རྙེད་པར་དཀའ་བས་དེ་ལྟར་མ་རྙེད་ན་ཇི་ལྟར་བྱས་ན་དཔུང་བཟང་གིས་ཞུས་པ་ལེགས་པས་ཇི་ལྟར་འཁོར་ལོ་གཅིག་པའི་ཤིང་རྟ་ནི་མེ་ཏོག་དང་ལྡན་ཡང་ལམ་དུ་མི་འགྲོ་ད་ལྟ་དེ་རྒྱུ་སྒྲུབ་པ་པོ་ཡིན་ནི་མེ་འགྲོ་བ་མེད་ན་ལུས་ཅན་དངོས་གྲུབ་ཐོབ་པར་མི་འགྱུར་རོ། དེ་ནི་མེ་བློ་གཏད་གཟུང་བ་བསམ་པ་ཚང་དྲག་ཤེས་པའི་རིགས་དང་བརྩོན་ཞིང་། རིགས་ནི་བརྩོན་ཞིང་ངེས་ཤེས་ལ་སྦྱོར་བ་དང་སྤོབས་པ་ཆེ་ཞིང་དཔའ་ལ་དབང་པོ་དོན་གཉེར་བ་མང་ཞིང་སྦྱིན་པའི་སྙིང་པོ་ཅན། སྙིང་རྗེ་ཅན་བཀྲེས་དང་སྐོམ་ལ་ཉོན་མོངས་བཟོད་པ་དང་བྲམ་ཟེ་དང་ནི་ལྷ་གཞན་ཆོས་མི་ཤེས་དྲིན་ཅན་བཟོད་ལ་བྱ་བ་བཟང་བ་དང་དཀོན་མཆོག་གསུམ་ལ་དད་པ་གྲོགས་པོ་ཡིན། དེ་ལྟར་ཡོན་ཏན་མ་ལུས་ཐོབ་དང་རྩོད་པའི་དུས་ན་ཤིན་ཏུ་དཀོན་ན་ཡོན་ཏན་ཤིན་ཏུ་ཞི་བྱ་རྒྱལ་བྱ་བྱ་ལྟ་བུ་ཉི་མའི་ལྔ་པའི་དྲུག་ཏུ་ཞེས་གྲོགས་ལ་མཚན་ཉིད་ཡོངས་རྫོགས་གསུངས་པའི་བརྒྱད་ཆ་ལ་མ་མཐར་གསུངས་ལ། དེ་བླ་མ་ལ་ཡང་མཚུངས་སོ་ཞེས་ཇོ་བོ་ཆེན་པོས་གསུངས་པ་པོ་ཏོ་བའི་གསུང་སྒྲོས་འདོད་པས་བསྒྲིགས་པ་ལས་བཤད་པའི་མཚན་ཉིད་དུ་གསུངས་པ་ཡོངས་སུ་རྫོགས་པ་ཚང་བ་རྣམས་ཀྱི་བཀའ་ལ་ཅི་རིགས་པ་བསྡེབས་པས་བརྒྱད་ཆ་དང་ལྡན་པ་ལ་མ་མཐའ་བྱའོ། ད་མཚན་ཉིད་10་བཤད་པ་ཡོངས་རྫོགས་ཚང་ན་ཨང་ཀི་དང་པོར་ད་ཡིན་ནའི་ད་གཙོ་བྱས་ཏེ་སེམས་པ་བཟང་ཨ་ནི་རང་ལ་ཡོན་ཏན་ལྷག་པ་ལུང་གིས་ཕྱུག་པ་ད་བསླབ་པ་གསུམ་གྱི་ཡོན་ཏན་པ་ད་ཚོད་ཤ་གལ་ཆུང་སོང་བ་རེད། གཉིས་པ་བསྟེན་བྱེད་སློབ་མ་ནི་400་པ་ལས་གཟུར་གནས་བློ་ལྡན་དོན་གཉེར་བ་ཉན་པོ་སྣོད་ཅེས་བྱ་བ་ཞིག་སྨྲ་བ་ཡོན་ཏན་མི་འགྱུར་ཉན་པ་པོ་ལའང་ཞེས་ཆོས་གསུམ་དང་ལྡན་པ་ཅིག་ཉན་པའི་སྣོད་དུ་རུང་བ་དང་དེ་གསུམ་ཚང་ན་ཆོས་སྨྲ་བ་པོའི་ཡོན་ཏན། ཆོས་སྨྲ་བ་པོའི་ཡོན་ཏན་རྣམས་ཡོན་ཏན་དུ་སྣང་གི་སྐྱོན་དུ་སྣང་བར་མི་འགྱུར་ལ། དེར་མ་ཟད་ཉན་པ་པོའི་ཡོན་ཏན་རྣམས་ཀྱང་ གང་ཟག་དེ་ལ་ཡོན་ཏན་དུ་སྣང་གི་སྐྱོན་དུ་མི་སྣང་བར་གསུངས་ཏེ། སྣོད་ཀྱི་སེམས་ཉིད་དེ་དག་མ་ཚང་ན་ཆོས་སྨྲ་བའི་བཤེས་གཉེན་ཆེས་ཡོངས་སུ་དག་ཀྱང་ཉན་པ་པོའི་སྐྱོན་གྱི་དབང་གིས་སྐྱོན་ཅན་དུ་འཛིན་ལ། འཆད་པ་པོའི་སྐྱོན་ཡང་ཡོན་ཏན་དུ་འཛིན་པར་འགྲེལ་པ་ལས་གསུངས་སོ། དེ་ལྟར་ན་བཤེས་གཉེན་མཚན་ཉིད་ཚང་། དེ་ལྟར་ན་བཤེས་གཉེན་མཚན་ཉིད་ཐམས་ཅད་ཚང་བ་ཞིག་རྙེད་ཀྱང་དེ་ལ་དེར་ངོ་ཤེས་པ་དཀའ་བས་དེར་ཤེས་ནས་བསྟེན་པ་ལ་མཚན་ཉིད་དེ་དག་ཚང་དགོས་སོ། མཚན་ཉིད་འདི་དག་ཚང་དགོས་སོ། དེ་ལ་གཟུ་བོར་གནས་པ་བསྟེན་པས་ཕྱོགས་ལྷུང་མེད་པ་བསྟེན་པས་དེ་ཡོད་ན་དེས་འདྲི་བར་ནུས་པའི་ཡོན་ཏན་མི་མཐོང་བས་ལེགས་པར་བཤད་པའི་དོན་མི་རྙེད་དེ། དབུ་མ་སྙིང་པོ་ལས། ཕྱོགས་སུ་ལྷུང་བའི་སེམས་མི་མཐོང་བས། ཞི་བ་ནམ་ཡང་མཐོང་མི་འགྱུར། ཞེས་གསུངས་པ་ལྟར་རོ། ཕྱོགས་ལྷུང་གནས་པ་རང་གི་ལུགས་ལ་ཆགས་པ་དང་གཞན་གྱི་ཆོས་ལུགས་ལ་ཞེ་སྡང་བ་དེ་རང་དབང་གནས་པ་རང་རྒྱུད་ལ་བཏང་གནས་པའི་དོར་དགོས་པའི་བྱང་ཆུབ་སེམས་དཔའ་སོ་སོ་ཐར་པ་ལས་རང་གི་འདོད་པ་བཏང་སྟེ་མཁན་པོ་དང་སློབ་དཔོན་གྱི་གཞུང་ལ་རབ་ཏུ་གནས་པ་དང་གུས་པར་བྱའོ་ཞེས་གསུངས་པའི་ཕྱིར་རོ། དེ་ཙམ་གྱིས་ཆོག་གི་གཟུ་བོར་གནས་ཀྱང་ལེགས་བཤད་ལམ་ཡང་དག་པ་དང་ཉེས་བཤད་ལམ་ལྟར་སྣང་གཉིས་རྣམ་པར་འབྱེད་པའི་བློ་མཐུ་མེད་ན་སྣོད་དུ་མི་རུང་བས་དེ་ཉིད་གོ་བའི་བློ་དང་ལྡན་པ་དགོས་ཏེ། དེ་ནི་སྙིང་པོ་མེད་པའི་ཕྱིར། སྙིང་པོ་མེད་པའི་མཆོག་ཐོབ་ནས་སྙིང་པོ་ལེན་ནོ། དེ་ཉིད་ཙམ་གྱིས་ཆོག་གམ་སྙམ་ན། དེ་ཉིད་ཡོད་ཀྱང་རི་མོ་ཆོས་ཉན་ལྟར་མི་ཚུགས་ན། སྣོད་དུ་མི་རུང་དོན་དུ་གཉེར་བ་ཆེན་པོ་དང་ལྡན་པ་དགོས་སོ། འགྲེལ་པ་ལས་པའི་ཆོས་དང་ཆོས་སྨྲ་བ་ལ་གུས་པ་དང་ཡིད་གཏོད་པ་གཉིས་ནི་གནད་འགག་རང་སོང་བ་དེ་དག་ཆོས་དང་ཆོས་ལ་དོན་གཉེར་ཆེ་བ། ཉན་པའི་ཚེ་ཡིད་ལེགས་པར་གཏོད་པ། ཆོས་དང་ཆོས་སྨྲ་བ་ལ་གུས་པ་ཆེན་པོ་འཇོག་པ། ཉེས་བཤད་དོར་ནས་ལེགས་བཤད་འཛིན་པ་སྟེ་བཞིའོ། བཞི་པོ་དེའི་མཐུན་རྐྱེན་ནི་བློ་དང་ལྡན་པ་ཡིན་ལ། འགལ་རྐྱེན་ནི། འགལ་རྐྱེན་འདོར་བ་ནི་གཟུ་བོར་གནས་པའོ། བླ་མས་བཀྲི་བའི་ཆོས་དེ་རྣམས་ཚང་ངམ་མ་ཚང་བརྟགས་ལ་ཚང་ན་དགའ་བ་སྒོམ། མ་ཚང་ན་ཕྱི་མ་ཚུན་ཆད་དུ་འཚང་རྒྱ་བའི་རྒྱུ་ལ་འབད་པར་བྱ་དགོས་པས་རྟེན་གྱི་ཆོས་དེ་དག་ཤེས་པར་བྱས་ཏེ། དེ་དག་གི་མཚན་ཉིད་མི་ཤེས་ན་རྟོག་དཔྱོད་མི་འཇུག་པའི་དོན་ཆེན་པོ་ལས་ཉམས་པར་འགྱུར་རོ། ད་ཡང་ལམ་རིམ་ཆུང་ངུ། གདམས་ངག་གི་སློབ་པ་ཇི་ལྟར་འདྲི་བའི་རིམ་པ་ལ། ལམ་རིམ་རྫོགས་ཤིང་བསྡུས་པའི་མདོར་བསྟན་ལམ་ཇི་ལྟར་འདྲི་བའི་རིམ་པའོ། དང་པོ་ལ་གཉིས། ངེས་པར་འབྱུང་བརྩོན་སེམས་བསྐྱེད་དོན་ཆེན་དོན་ཆེན་པ། དང་པོ་ནི་སློབ་མའི་རྒྱུད་ལ་ཡོན་ཏན་སྣ་ཞིག་སྐྱེ་བ་དང་། སྐྱོན་སྣ་ཞིག་འགྲིབ་པ་ཡིན་ཞིང་དེ་ཐམས་ཅད་ཀྱི་རྩ་བ་དམ་པའི་བཤེས་ཡིན་པས་ཐོག་མར་དེ་བསྟེན་ཚུལ་གལ་ཆེའོ། དེ་ལ་དྲུག་བསྟེན་བྱ་དགེ་བའི་བཤེས་གཉེན་བསྟེན་བྱེད་སློབ་མའི་བཤེས་གཉེན་དེ་ཇི་ལྟར་བསྟེན་པའི་མ་བསྟེན་པའི་ཉེས་དམིགས་དེ་དག་གི་དོན་བསྡུའོ། དང་པོ་ནི། སྤྱིར་གསུང་རབ་དགོངས་འགྲེལ་དུ་བྱ་བ་ནི་ཐེག་པ་སོ་སོའི་དབང་དུ་བྱས་པ་མང་པོ་ཞིག་གསུངས་ཀྱང་། འདིར་སྐྱེས་བུ་གསུམ་གྱི་ལམ་ལ་རིམ་གྱིས་ཁྲིད་ནས་སངས་རྒྱས་ཀྱི་ལམ་ཐེག་པ་ཆེན་པོ་ལ་ཁྲིད་པའི་དགེ་བའི་བཤེས་གཉེན་གྱིས་སྟོན་པ་ཡིན་ནོ། དེ་ནི་མདོ་སྡེ་རྒྱན་ལས། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བཙུན་ལོངས་སྤྱོད། དེ་ཉིད་ལོངས་སྤྱོད་ལ་མ་གང་བཙལ་ནས་སོང་བ་ཆེས་ཆོས་ཉིད་ཆོས་བཅུ་དང་ལྡན་པ་ཞིག་སློབ་མས་བསྟེན་དགོས་པར་གསུངས་སོ། དེ་ཡང་རང་མ་དུལ་བས་གཞན་འདུལ་བ་གནས་མེད་པར་གསུངས་པས་ན། གཞན་འདུལ་བའི་བླ་མ་དང་ཐོག་མར་རང་གི་རྒྱུད་འདུལ་བ་ཞིག་དགོས་སོ། འོ་ན་ཇི་ལྟར་འདུལ་བ་ཞིག་དགོས་སྙམ་ན། གང་བྱུང་བྱུང་གི་རིགས་པ་ཞིག་དང་རྟོག་པ་ཡིན་ན་མིང་བཏགས་པ་ལས་རྒྱུད་ལ་ཡོད་པས་མི་ཕན་པས། རྒྱལ་བའི་བསྟན་པ་ཤིན་ཏུ་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་ཏེ། དེ་ནི་བསླབ་པ་རིམ་གསུམ་དུ་ངེས་པས་དུལ་བ་ལ་སོགས་པ་གསུམ་གསུངས་སོ། དེ་ལ་དུལ་བ་ནི་ཚུལ་ཁྲིམས་ཀྱི་བསླབ་པ་སྟེ་སོ་སོར་ཐར་པ་ལས་རྟག་ཏུ་མོས་པས་དང་བ་སེམས་དང་དཀར་ལ་དགའ་བ་མཐུན་པའི་སེམས་ཡོད་པ་སེམས་ནི་སོ་སོར་ཐར་ནས་ཞེས་གསུངས་པ་ལྟར་རོ། ཅེས་གསུངས་པ་ལྟར་རྟ་རྨུ་རྒོད་འདུལ་སྦྱོང་མཁན་གྱིས་སྲབ་བཟང་པོས་འདུལ་བ་ལྟར། དབང་པོ་ལོག་པའི་ཡུལ་གྱི་རྗེས་སུ་འབྲང་བ་རྟ་རྨུ་རྒོད་ལྟ་བུ་བྱ་བ་མ་ཡིན་པ་ལ་འཇུག་ན་ཚར་གཅོད་འབད་པ་དུ་མས་བྱ་འོས་པའི་ཕྱོགས་ལ་འཇུག་པར་བྱེད་པའི་ཚུལ་ཁྲིམས་ཀྱི་བསླབ་པའི་སེམས་ཀྱིས་རྟ་བཏུལ་བར་བྱས་སོ། ཞི་བ་ནི་དེ་ལྟར་ལེགས་པར་སྤྱད་པ་དང་ཉེས་པར་སྤྱད་པའི་འཇུག་ལྡོག་ལ་དྲན་པ་དང་ཤེས་བཞིན་བསྟེན་པས། སེམས་ནང་དུ་ཞི་བར་གནས་པའི་ཏིང་ངེ་འཛིན་གྱི་བསླབ་པ་བསྐྱེད་པའོ། ཉེ་བར་ཞི་བ་ནི་སེམས་ལས་སུ་རུང་བའི་ཞི་གནས་ལ་བརྟེན་ནས་ཡང་དག་པའི་དོན་ལ་སོ་སོར་ཤེས་པའི་ཤེས་རབ་ཀྱི་བསླབ་པ་བསྐྱེད་པའོ། དེ་ལྟར་བསླབ་པ་གསུམ་གྱིས་རྒྱུད་དུལ་བར་བྱེད་པའི་རྟོགས་པའི་ཡོན་ཏན་གསུམ་དང་ལྡན་པས་མི་ཆོག་གི། ལུང་གི་ཡོན་ཏན་དང་ཡང་ལྡན་དགོས་པས་ལུང་གིས་ཕྱུག་ཅེས་པ་ནི་སྡེ་སྣོད་གསུམ་ལ་སོགས་པ་ལ་མང་དུ་ཐོས་པ་དང་ལྡན་པའོ། དགེ་བཤེས་སྟོན་པས་ནི་ཚིག་བཞིན་གྱི་བླ་མ་བྱ་བ་བཤད་པ་དང་འབྱམས་ཀླས་པ་གོ་བ་སྐྱེ་ལ། ལག་ཏུ་ལེན་པ་དང་བསྟན་པའི་ཐ་མ་ལ། བསྟན་པའི་ཐ་མ་ལ་གང་ཕན་དང་ཟེར་ད་ཕུགས་ལ་ཕན་པ་ཞིག་ཐད་ཀར་དོན་དུ་གང་འགྱུར་སྟོན་པ་ཞིག་དགོས་སོ་དགོས་གསུངས་སོ། དེ་ཉིད་རྟོགས་པ་ནི་ཤེས་རབ་ཀྱི་བསླབ་པ་ཁྱད་པར་ཅན་ཆོས་བདག་མེད་པར་རྟོགས་པའམ་ཡང་ན་དེ་ཁོ་ན་ཉིད་མངོན་དུ་གྱུར་པ་གཙོ་བོར་གསུངས་ཏེ། དེ་མེད་ནའང་ལུང་རིགས་ཀྱིས་རྟོགས་པས་ཀྱང་འགྲུབ་ཅེས་གསུངས་སོ། དེ་ལྟར་ལུང་རྟོགས་ལྡན་ཡང་སློབ་མ་ལས་དམན་པ་དང་མཉམ་པས་མི་ཆོག་པས་ཡོན་ཏན་ལྷག་པ་ཅིག་དགོས་ཏེ་ཚོམས་ལས། དམན་པ་བསྟེན་པས་མི་དག་ཉོན། ཐད་ཀར་བབ་པ་བསྟེན་པའི་བསོད་ནམས་ནི། གཙོ་བོ་བསྟེན་པས་གཙོ་བོ་དམ་པ་ཐོབ་པ་ཡོད། དེ་ཕྱིར་དག་པའི་ཚུལ་བསྟེན་པ་ཞིག་ཚུལ་ཁྲིམས་ཉེ་བར་ཞི་བ་དང་། ཤེས་རབ་ཤེས་རབ་ལྡན་པ་ཡི། གཙོ་བོ་གང་ཡིན་དེ་ནི་གཙོ་བོ་བས་ཀྱང་ཆེད་དུ་ཞེས་གསུངས་པའི་ཕྱིར་རོ། ཕུལ་བྱུང་བས་དམ་པ་རྣམས་ཀྱི་ལོ་རྒྱུས་གསན་འདོད་ན་དེ་ནི་ང་ལ། དེ་ལ་ནི་ངར་ཡར་བལྟ་བ་ཡིན་ཞེས་གསུངས་པ་དང་། མཐའ་བཞིའི་ཞལ་ནས་ང་ནི་རྭ་སྒྲེང་པའི་རྒན་པོ། དེ་རྣམས་ལ་མིག་ལྡན་ཞེས་གསུངས་པ་དང་ཡོན་ཏན་ལྷག་པ་ལ་མིག་ཡར་བལྟ་བ་ཞིག་དགོས་སོ། དེ་ལྟར་ཆོས་དྲུག་པོ་དེ་ནི་རང་གིས་ཐོབ་པའི་ཡོན་ཏན་ནོ། ལྷག་མ་ནི་གཞན་རྗེས་སུ་འཛིན་པའི་ཡོན་ཏན་ཏེ། དེ་ཡང་ཇི་སྐད་དུ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ། འགྲོ་བའི་སྡིག་པ་ཕྱག་མི་འཚལ། ཉིད་ཀྱིས་རྟོགས་པ་ཆེ་རྣམས་ཆོས་ཉིད་བདེན་པ་ཐོབ་པའི་གྲོགས་ཅེས་གསུངས་པ་དང་གཞན་ལ་ལམ་མ་ནོར་བར་བསྟན་ནས་རྗེས་སུ་འཛིན་པ་མ་གཏོགས་པ་སྡིག་པ་ཆུ་ཡིས་འཁྲུ་བ་སོགས་བྱར་མེད་དོ། དེ་ལ་ཆོས་བཞི་ལས་སྨྲ་མཁས་པ་ནི་ཇི་ལྟར་བཀྲི་བའི་རིམ་པ་ལ་མཁས་དོན་གདུལ་བྱའི་བློ་ལ་སྐྱེ་བར་བཟོ། བརྩེ་བ་ནི་ཆོས་སྟོན་པའི་ཀུན་སློང་དག་པ་སྟེ་རྙེད་བཀུར་སོགས་ལ་མི་ལྟོས་པར་སྙིང་རྗེས་ཀུན་ནས་བསླངས་ཏེ་སྟོན་པའོ། པོ་ཏོ་བའི་ཞལ་ནས། སྤྱན་སྔ་བ་ལ་ལིམ་བུའི་བུ། ཇི་ཙམ་པའི་ཆོས་བཤད་ཅིང་ཤེས་ཏེ། ལེགས་སོ་ཞེས་ཀྱང་བདག་གིར་བྱེད་མ་མྱོང་། འགྲོ་བ་ཉམ་ཐག་པ་མེད་པ་མེད་གསུང་བ་འདྲ་བ་ཞིག་དགོས་པ་ཡིན་པར་གདའ། བརྩོན་བཅས་ནི་གཞན་གྱི་དོན་ལ་སྤྲོ་བ་བསྟེན་པའོ། སྐྱོ་བ་སྤངས་པ་ནི་ཡང་ཡང་ཆད་པས་མི་ངལ་བ་སྟེ་ཆད་པས་དཀའ་སྤྱད་བཟོད་པའོ། པོ་ཏོ་བའི་ཞལ་ནས། བསླབ་པ་གསུམ་དང་དེ་ཉིད་རྟོགས་པ་དང་། སྙིང་བརྩེ་བ་དང་ལྔ་གཙོ་བོ་ཡིན། ངེད་ཀྱི་སློབ་བུ་ཞང་བཙུན་ཀུན་ལ། མང་དུ་ཐོས་པ་ཡང་མེད། སྐྱོ་བ་བཟོད་པ་ཡང་མེད། བསླབ་པ་དྲིན་དུ་བཅག་པ་རེ་སྤྱད་པ་ཡང་མེད་དེ། ལྔ་པ་ལྔ་ཡོད་པའི་དྲུང་ན་སུ་ཡོད་པ་ལ་ཕན། གཉེན་འདུན་ལ་མ་མཁས་པ་ཡིན་པས་ཡོན་བཤད་རེ་བྱེད་པ་ཡང་འདི་ཀུན་གྱིས་ད་རེས་མི་གོ་སྙམ་པ་ལས་མི་ཤེས་ཏེ། ལྔ་པོ་ཡོད་པས་སུ་ཉེ་བ་ལ་ཕན་གསུངས་པ། དེ་འདྲ་བའི་མཚན་ཉིད་རྫོགས་པར་ཚང་བ་དུས་ཀྱི་དབང་གིས་རྙེད་དཀའ་ནའང་སྐྱོན་ཤས་ཆེ་བ་དང་ཡོན་ཏན་ཆ་མཉམ་པ་ལ་མི་བསྟེན་པར། མི་བསྟེན་པ་དང་ཡོན་ཏན་ལྷག་པ་ཞིག་ལ་བསྟེན་དགོས་པ་སོགས། དེ་ལྟར་རྣམ་གྲོལ་སྒྲུབ་པའི་བླ་མ་ནི་གཏེར་གྱི་འདུན་མའི་རྩ་བ་ཡིན་པས། བླ་མ་བསྟེན་པར་འདོད་པ་རྣམས་ཀྱིས་ནི། དེ་དག་ཤེས་པར་བྱས་ལ་མཚན་ཉིད་དང་ལྡན་པ་འཚོལ་བ་ལ་འབད་པར་བྱ་ཞིང་། སློབ་མ་བསྟེན་པར་འདོད་པ་རྣམས་ཀྱིས་ཀྱང་མཚན་ཉིད་དེ་དག་དང་ལྡན་པ་ལ་འབད་པར་བྱའོ། གཉིས་པ། བསྟེན་བྱའི་སློབ་མའི་མཚན་ཉིད་ནི། 400་པ་ལས། གཟུགས་ནི་དོན་ཉེ་བ་དང་། མི་འགྱུར་བ་ཉེ་བ་ན་ཤེས་གསུམ་ཆོས་གསུམ་དང་ལྡན་པ་ཅིག་ཉན་པའི་སྣོད་དུ་རུང་བ་དང་། དེ་གསུམ་ཚང་ན་ཆོས་སྨྲ་བ་པོའི་ཡོན་ཏན་ཡོན་ཏན་དུ་སྣང་དགེ་བའི་སྐྱོན་དུ་མི་སྣང་ལ། དེ་མ་ཟད་ཉན་པ་པོའི་ཡོན་ཏན་སྣང་བ་རྒྱས་པ་གང་དག་ཐོས་པའི་ཡོན་ཏན་སྣང་དགེ་སྐྱོན་དུ་མི་སྣང་བ་གསུངས་པ། འདི་བས་སྣོད་ཀྱི་མཚན་ཉིད་རྣམ་པ་མ་ཚང་ན་ཆོས་སྨྲ་བ་པོའི་བཤེས་གཉེན་ཆོས་ཡོངས་སུ་དག་རྒྱས་པ་ཉན་པ་པོའི་སྐྱོན་གྱིས། ཉན་པ་པོའི་སྐྱོན་གྱི་དབང་གིས་སྐྱོན་ཅན་དུ་འཛུལ་ལ་བ་འཆད་པ་པོའི་སྐྱོན་ཡང་ཡོན་ཏན་དུ་འཛིན་པར་འགྲེལ་པ་ལས་གསུངས་པ། དེ་ལ་གཟུ་བོར་གནས་པའི་ཕྱོགས་ལྷུང་མེད་པ་དེ་བས་དེ་ཡོད་ན་ངེས། དེས་བསྒྲིབས་ནས་ཡོན་ཏན་མི་མཐོང་བས་ལེགས་པར་བཤད་པའི་དོན་མི་རྙེད་དེ། དབུ་མ་སྙིང་པོ་ལས། ཕྱོགས་སུ་ལྷུང་བའི་སེམས་རྫོགས་པ་ཞི་བ་རྣམས་སྟོང་ཕྱིར་ཞེས་གསུངས་པ་ལྟར་དུ་རང་གི་ལུགས་ལ་ཆགས་པ་དང་གཞན་ལུགས་ལ་སྡང་བ་དེ་འདྲ་བ་དེ་རང་རྒྱུད་ལ་ལྟ་བ་དེ་མི་དོར་དགོས་གསུངས་པ། དེ་ཙམ་གྱིས་ཕྱོགས་གང་ཉིད་ལ་གཟུ་བོར་གནས་ཀྱང་ལེགས་བཤད་ལམ་ཡང་དག་དང་། ཉེས་བཤད་ལམ་ལྟར་སྣང་གཉིས་འབྱེད་པའི་བློ་ཡི་མཐུ་མེད་ན་སྣོད་དུ་མི་རུང་བས། དེ་ཉིད་གོ་བའི་བློ་དང་ལྡན་པ་དགོས། དེ་ཉིད་ཙམ་གྱིས་མི་ཆོག་གམ་སྙམ་ན། དེ་ཉིད་ཡོད་ཀྱང་རིང་མིན་ཆོས་ཉན་ལྟར་སོང་ན་སྣོད་དུ་མི་རུང་བས་དོན་གཉེར་ཆེ་བ་དང་ལྡན་པ་དགོས་སོ། འགྲེལ་པ་ལས། ཆོས་དང་ཆོས་སྨྲ་བ་ལ་གུས་པ་དང་ཡིད་གཏོད་པ་གཉིས་བསྣན་ཏེ་སྔ་རོལ་དེ་ལྟར་ན་ཆོས་ལ་དོན་གཉེར་ཆེ་བ། ཉན་པའི་ཚེ་ཡིད་ལེགས་པར་གཏོད་པ། ཆོས་དང་ཆོས་སྨྲ་བ་ལ་གུས་པ་ཆེན་པོ་འཇོག་པ། ཉེས་བཤད་ཐོས་ནས་ལེགས་བཤད་འཛིན་པ་སྟེ་བཞིའོ། བཞི་པོ་དེའི་མཐུན་རྐྱེན་ནི་བློ་དང་ལྡན་པ་ཡིན་པས། འགལ་རྐྱེན་འདོར་བ་ནི་གཟུ་བོར་གནས་པའོ། བླ་མས་བཀྲི་རུང་བའི་ཆོས་དེ་རྣམས་ཚང་མ་ཚང་བརྟགས་ལ། ཚང་ན་དགའ་བ་སྒོམ། མ་ཚང་ན་ཕྱི་མ་ཚུན་ཆད་དུ་ཚང་བའི་རྒྱུ་ལ་འབད་པར་བྱའོ། ད་འདི་ནི་དེ་ཇི་ལྟར་བསྟེན་པའི་ཚུལ་ཟེར། ད་བཤེས་གཉེན་བསྟེན་ཚུལ་དངོས་གཞིའི་མཚམས་ལ་སླེབས་པ་ཡིན་པ་རེད། འོ་ཡ། ད་ག་ཚོད་རེད། གསུམ་དུ་སྐར་མ་45། ད་དེ་བཞག་ཞོག་ད་བཞག་ཞོག་བདག་གིས་ཇི་སྙེད་བསགས་པའི་དགེ་བ་དེ། འགྲོ་བ་ཀུན་ལ་ཕན་པའི་ཐབས།